ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་ད་སློབ་ཚན་གསུམ་པ་དང་བདག་གཞན་དུས་གསུམ་དེ་འགྲེལ་བཤད་ཞིག་རྒྱག་ར། ད་བདག་གཞན་དུས་གསུམ་དེ་མ་འགྲོ་སྔོན་ལ་ང་ཚོ་ག་རེ་བྱེད་དགོས་ལབ་ན། དང་པོ་བྱ་ཚིག་ལབ་ན་ག་རེ་ཡིན་པས་ཡ། འོ་དེ་ཤེས་ཡིན་གལ་ཆེན་པོ་རེད། ཨ་ནི་ད་ངས་ད་བྱ་ཚིག་འགྲེལ་བཤད་ཞིག་རྒྱག་ར། ད་བྱ་ཚིག་ལབ་ན་ད་སྤྱིར་བཏང་མང་ཆེ་ཧ་གོ་གི་ར། ད་ང་ཚོ་བྱ་ཚིག་ལབ་ད། བྱ་ཚིག་ལབ་ན་ཨིན་སྐད་ཞུ་བ་ཡིན་ན། Verb, action verb ལབ་ན་verb དོ་ད། ད་དེ། ཨོ་ཁེ། ང་ཚོ་བྱ་ཚིག་ལ་དབྱེ་བ་གཉིས་ལ་ཕྱེ་རེད་ད། འོ་དེ་ཚང་ས། བྱ་ཚིག་དབྱེ་བ་གཉིས་དེ་ག་ལབ་ན། བྱ་བྱེད་ངོ་བོ་ཐ་དད་པ་དང་། ཨ་ནི་ཐ་མི་དད་པ། ཐ་མི་དད་པ་ལབ་ན་ཡང་བྱ་བྱེད་ངོ་བོ་ཐ་མི་དད་པ་རང་ལབ་དགོས་རེད་ད་ཡ། ད་བྱ་ཚིག་ལ་དབྱེ་བ། བྱ་ཚིག་ལབ་ན་ང་ཚོ་ག་རེ། Verb, action verb། ལས་ཀ་བྱེད་བསྡད་རྒྱུ་ཡ། ལས་ཀ་བྱེད་རྒྱུ། དཔེར་ན་ཁ་ལ་ང་ཤིང་བཅད་བསྡད་ཡོད་ཟེར་ར། ཨ་ནི་ང་ཁ་ལག་ཟ་ཡིན་ཟེར། དེ་ཚང་མ་ག་རེ་བྱ་ཚིག་ཆགས་ས། ད་བྱ་ཚིག་ལ་དབྱེ་བ་ང་ཚོ་བོད་པ་ད་བརྡ་སྤྲོད་ནང་ལ་ཡོད་ར། ང་ཚོ་དབྱེ་བ་གཉིས་ལ་ཕྱེ་རེད་ལ་ཡ། དབྱེ་བ་དང་པོ་དེ་ག་རེ། བྱ་བྱེད་ངོ་བོ་ཐ་དད་པ་བྱས། དབྱེ་བ་གཉིས་པ་བྱ་བྱེད་ངོ་བོ་ཐ་མི་དད་པ། ད་ཐ་དད་ལབ་ན་སྤྱིར་བཏང་ག་རེ། ལོགས་ཀ། དབྱེ་བ་ལོགས་ཀ་ལོགས་ཀ་ཟེར། ཐ་མི་དད་པ་ལབ་ན་ལོགས་ཀ་མ་ཡིན་པ། ད་ང་ཚོ་འདི་མ་འགྲོ་སྔོན་ལ་དང་པོ་ང་ཚོ་ངས་འགྲེལ་བཤད་ག་རེ་ཞིག་རྒྱག་ལབ་ན། ད་བྱ་བྱེད་ཐ་དད་པ་ལབ་ན་ག་རེ། བྱ་བྱེད་ཐ་མི་དད་པ་ལབ་ཤེས་ར། ག་རེ་ལབ་ན། ད་ང་ཚོ་དང་པོ་འདི་མ་སྦྱང་སྔོན་ལ་ང་ཚོ་ག་རེ་ཤེས་དགོས་ལབ་ན་ཡ། བྱ་བྱེད་ལས་གསུམ་ཤེས་དགོས་རེད་ད། བྱ་བྱེད་ལས་གསུམ་ལབ་ན་ག་རེ་ལབ་ཤེས་ར། བྱ་བྱེད་ལས་གསུམ་ལབ་ན་ད། བྱ་ལབ་ན། བྱ་བའི་བྱ་བ། ལས་ཀ་ག་རེ་བྱེད་ཡོད་མེད་ཡོད་ར། Work ངེས་དོན་ཡིན་ན་X། ཡ། ལས་ཀ་ག་རེ་བྱེད་འདུག་བྱ་བ་བྱེད། བྱེད་ལབ་ན། བྱེད་པ་པོ་ལབ་པ། Work ལ་སུས་work བྱེད་འདུག་ལས་ཀ་སུས་བྱེད་འདུག་ལབ་ཀྱིན་ཡོད་ར། འོ་དེ་ལ་བྱེད་པ་པོ་ལབ་པ། ལས་ལབ་ན། བྱ་བའི་ཡུལ། ཡིན་ན་བྱ་ཡུལ་ལབ་ན་འགྲིག་ར། བྱ་བའི་ཡུལ་ཆ་ཚང་། ལས་ཀ་བྱེད་སའི་ཡུལ་ག་རེ་ལབ་ཤེས་ར། ག་ལ་ལས་ཀ་བྱེད་འདུག་ར། ག་རེ་ལས་ཀ་བྱེད་ལ། འོ་དེ་བྱ་བའི་ཡུལ་ལ་ལབ་པ། ད་གཅིག་པ་ཡིན་ད། ད་བྱ་བྱེད་ངོ་བོ་ཐ་དད་པ་ལབ་ན། བྱ་ལབ་ན་བྱ་བ་རེད། བྱེད་ལབ་ན་བྱེད་པ་པོ་ལ་ངས་འགྲེལ་བཤད་བ་རྒྱག་ས། བྱ་བ་དང་ལབ་རེད་ཡ། ད་བྱ་བ་ཡིན་ན་རེད། ཡིན་ན་བྱེད་པ་པོ་དང་བྱ་བའི་ཡུལ། བྱེད་པ་པོ་དང་བྱ་བའི་ཡུལ་གཉིས་ཀ་ད་ངོ་བོ་ཐ་དད་དུ་དབྱེ་བ་ཕྱེ་ན། གཉིས་ཀ་ཕར་ཚུར་ལོགས་ཀ་དབྱེ་བ་ཕྱེ་ཐུབ་ཡ་ཡོད་ན་ང་ཚོ་ག་རེ། བྱ་བྱེད་ཐ་དད་པ་ལབ་པ་རེད་ལ། བྱ་བྱེད་ཐ་མི་དད་པ་ལབ་ན། བྱེད་པ་པོ་དང་བྱ་བའི་ཡུལ་གཉིས་ཀ་ངོ་བོ་ཐ་དད་ལ་ཕྱེ་ཡ་ཡོད་མ། དཔེར་ན་ད་ཁ་དོག་ལབ་པ་ལབ་ན་ང་ཚོ་ད་དཔེ་བརྗོད་ཅིག་བཞག་པ་ཡིན་ན། ཤིང་གཅོད་བཞིན་ཡོད། ཤིང་གཅོད་བཞིན་ཡོད་ལབ་ན། ང་ད་ཤིང་གཏུབ་བསྡད་ཡོད་ལབ་པ་ར། ཤིང་གཏུབ་བསྡད་ཡོད་ལབ་དུས་སྐབས་སུ་ལ་ད། བྱེད་པ་པོ་ད། བཀྲ་ཤིས་ད་བཀྲ་ཤིས་ལབ་ཤོག་ར། བཀྲ་ཤིས་ཤིང་གཏུབ་གཅོད་བཞིན་ཡོད་ལབ་དུས་སྐབས་སུ་ལ། བཀྲ་ཤིས་འདི་ག་རེ། བྱེད་པ་པོ་ཆགས་ས། ལས་ཀ་བྱེད་མཁན་ཅིག་བྱས། ཨ་ནི། ད་བྱ་ལ་འདི་ན་བྱ་དང་བྱ་དེ་ག་རེ། བྱ་བའི་ཡུལ་ལ་ལ། བྱ་བའི་ཡུལ་དེ་ག་རེ། ཤིང་། གཏུབ་ས་དེ་ཤིང་ར། ད་ཤིང་དང་plus བཀྲ་ཤིས་ལ་གཉིས་ཀ་ལོགས་ཀ་དབྱེ་བ་ཕྱེ་དུས་དང་། ང་ཚོ་ཐ་དད་གཉིས་ཀ་ཕར་ཚུར་ངོ་བོ་ཐ་དད་ལོགས་ཀ་ལོགས་ཀ་དབྱེ་བ་ཕྱེ་དུས་དང་། འོ་དེ་ལ་ང་ཚོ་ག་རེ། བྱ་བྱེད་ངོ་བོ་ཐ་དད་པ་ལ། ད་འདི་ལ་ང་ཚོ་མིང་གཞན་པ་ཅིག་ག་རེ་ལབ་ན། ད་བྱེད་འབྲེལ་ལས་ཚིག་ཡང་ལབ་ད་ལོ། བྱེད་འབྲེལ་ལས་ཚིག་བྱེད་འབྲེལ་ལས་ཚིག་ལབ་ན། བྱེད་པ་པོ་དང་འབྲེལ་བ་ཡོད་རྒྱུ་ལས་ཅིག་ད་ང་ཚོ་ཤིང་གཅོད་དེ་ལབ་ན་བྱེད་པ་པོ་ཅིག་འདུག་ང་ཚོ་ཤིང་གཅོད་མཁན་ཅིག་འདུག་འོ་དེ་ལ་བྱེད་འབྲེལ་ལས་ཚིག་ལ། ད་བྱ་བྱེད་ཐ་མི་དད་པ་ལབ་ན། དེའི་གི་opposite རེད་ད། བྱེད་པ་པོ་དང་བྱ་བའི་ཡུལ་གཉིས་ཀ་ངོ་བོ་ཡོད་ལ་ལོགས་ཀ་ཞིག་ནས་དབྱེ་བ་ཕྱེ་ཐུབ་ཡོད་མ་རེད། ད་དཔེར་ན། ད་དཔེར་ན་ང་ཚོ་ད་ཆུ་འཁྱིལ། ཆུ་འཁྱིལ་ལབ་ན་ཆུ་འདི་འཁྱིལ་བསྡད་ར། རང་བཞིན་གྱིས་འཁྱིལ་བསྡད་མ་གཞི་ང་ཚོ་ག་རེ། ཨོ་ཁེ། བཀྲ་ཤིས་ཀྱིས་ཆུ་འཁྱིལ་ལབ་དེ་འདི་མ་ར། ཁོ་རང་རང་བཞིན་གྱིས་ཆུ་འཁྱིལ་བྱས་པ་ཅིག་ང་ཚོ་ལོགས་ཀ་ལོགས་ཀ་དབྱེ་བ་ཕྱེ་ཐུབ་མི་འདུག་འཁྱིལ་ས་ཡུལ་དང་འཁྱིལ་མཁན་སུས་འཁྱིལ་གྱི་འདུག་ལབ་ཤོག་ར། འོ་དེ་གཉིས་ཀ་ལོགས་ཀ་དབྱེ་བ་ཕྱེ་ཐུབ་མི་འདུག་གཅིག་པ་གཅིག་རྐྱང་ང་ཚོ་འཁོར། མེ་འབར། མེ་འབར། མེ་འབར་ལབ་ཡ་ད་ཨ་ནི་ག་རེ། མེ་སྤར་དང་འབར་ལ་ཁྱད་པར་རེད། སྤར་ལབ་ན་བྱེད་པ་པོ་གཅིག་གིས་མེ་སྤར་བ་བྱེད། འབར་ལབ་ན་རང་བཞིན་གྱིས་འབར་བ་ར། གཅིག་པ་གཅིག་རྐྱང་རླུང་འཁོར་འཁོར་ལབ་ཡ་དེ་ག་རེ། རླུང་འཁོར་འཁོར་བ་བྱེད་ལ་རླུང་འཁོར་བསྐོར་ལབ་དུས་ལོགས་ཀ་རེད་ལོ། དེ་ཚང་མ་འདི་ག་རེ། བྱ་བྱེད་ཐ་མི་དད་པ། འདི་བསྐོར་ལབ་དུས་སྐབས་སུ་ལ་བསྐོར་མཁན་ཅིག་ཡོད་ར། བསྐོར་བྱ། བསྐོར་བྱ་དང་བསྐོར་མཁན་ཅིག་དང་། འཁོར་ལབ་ན་རང་བཞིན་གྱིས་འཁོར་རེད་དོ། འོ་དེ་གཉིས་ཀ་ཕར་ཚུར་བྱེད་པ་པོ་དང་བྱ་བའི་ཡུལ་གཉིས་ཀ་ལོགས་ཀ་བྱས་ནས་དབྱེ་བ་ཕྱེ་ཐུབ་ཡ་མེད་ན་གཅིག་ཡིན་ན། དེ་ལ་བྱ་བྱེད་ཐ་མི་དད་པ་ལབ་པ། དེ་ན་མིང་གཞན་པ་ཅིག་ག་རེ། བྱེད་མེད་ལས་ཚིག་བྱེད་མེད་ལབ་ན། བྱེད་པ་པོ་དང་འབྲེལ་བ་གི་གུ་ཞིག་མ་ལས་ཀ་བྱེད་མཁན་ཅིག་ཡོད་མ་རང་བཞིན་གྱིས་བྱེད་ཡོད་མ་ཞིག་ཡོད་ར། དེ་ལ་ག་ལབ་ན། བྱེད་འབྲེལ་ལས་ཚིག་ལབ་ན་བྱེད་པ་པོ་དང་འབྲེལ་བ་ཞིག་དང་བཀྲ་ཤིས་ཀྱིས་ཤིང་གཏུབ་བསྡད་དོ། དེ་ལ་ཆུ་འཁྱིལ་ལ་རང་ཆུ་རང་བཞིན་གྱིས་འཁྱིལ་རེད་མ་གཞི། བྱེད་པ་པོ་ཅིག་གིས་འཁྱིལ་ཆུག་པ་ཅིག་རེད་མ་ར། འོ་དེ་ལ་ར། ད་དེ་ཚང་མ་ཤེས་ཚར་ན་ང་ཚོ་གཞི་ནས་ང་ཚོ་ག་རེ་བདག་གཞན་དུས་གསུམ་ལ་འགྲོ་ཐུབ་ན་ཨ་ནི་ཧ་གོ་རེད་ཨ། ད་བདག་ལབ་ན་ག་རེ། གཞན་ལབ་ན་ག་རེ་ཟེར་ར། དུས་གསུམ་ལབ་ན་ག་རེ་ལབ། ད་དུས་གསུམ་ལབ་ན་ང་ཚོ་ཚང་མ་ཧ་གོ་ར། དུས་མ་འོངས་པ། ཨ་ནི་ད་ལྟ་བྱས་ཨ་ནི་འདས་པ་ར། ད་བདག་ལབ་ན་ག་རེ་ལབ། ད་དེ་བདག་དེ་ང་ཚོ་ག་ལ་གོ་ལབ་ན་དངོས་པོ་བདག་དངོས་པོ་བདག་གོ་རེད་ལ། ད་དངོས་པོ་བདག་ལབ་ན་ག་ལ་ངེས་དེ་ཤ། ཨ་ནི་གཞན་ལབ་ན་དངོས་པོ་གཞན། ད་དངོས་པོ་བདག་ལ་ང་ཚོ་ག་རེ་ཆ་རྐྱེན་གསུམ་ཚང་བ་རེད་ད། ཧའོ་ས། དངོས་པོ་བདག་ལབ་ན་ག་ལ་རེད་ལབ་ན་ང་ཚོ་ཡོད་ར། དངོས་པོ་བདག་ཟེར་ན་དང་པོ་དེ། བྱེད་པ་པོ། བྱེད་པ་པོ་གཙོ་བོ། ཨ་ནི་ག་རེ། བྱེད་པ་པོ་ཕལ་བ། ཨ་ནི་བྱེད་པ་པོའི་ལས། ཡང་ན་བྱེད་ལས་ལ། བྱེད་པ་པོ་གཙོ་བོ། བྱེད་པ་པོ་ཕལ་བ། བྱེད་པའི་ལས། དེ་ཚོ་གསུམ་ལ་དངོས་པོ་བདག་ལབ་དགོས་རེད་ལ། ད་དངོས་པོ་བདག་གི་དོན་དག་གོ་ལ་དེ་ག་རེད། དངོས་པོ་བདག་ཟེར་ན་བྱེད་པ་པོ་གཙོ་བོ། བྱེད་པ་པོ་ཕལ་བ། བྱེད་པ་པོའི་ལས་གསུམ་ལ་དངོས་པོ་བདག་ལབ་དགོས་རེད་ཟེར་ར། ད་དངོས་པོ་གཞན་ལ་ཡང་ཆ་རྐྱེན་གཉིས་ཡོད་རེད་ད་ལོ། དངོས་པོ་གཞན་གཉིས་དེ་ག་ལབ་ན། བྱ་བའི་ཡུལ་ལབ་ན་རེད། བྱ་ཡུལ་དང་བྱ་ལས། ཧ་ས། བྱ་ཡུལ་དང་བྱ་ལས་ལ་དངོས་པོ་གཞན། ཡང་ན་ད་ཏི་སི་གི་རིང་ཚང་བ་ཡིན་ན། བྱ་བའི་ཡུལ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ལ་ཞུ་ར། འོ་དེ་ལ་དངོས་པོ་གཞན་ལབ་དགོས་རེད་ལ་རེད་ཡ། ད་གཅིག་པ་གཅིག་ང་ཚོ་དཔེ་བརྗོད་ནང་མང་ཆེ་ཤིང་། འོ། བདག་གཞན་དུས་གསུམ་དེ་ང་ཚོ་བདག་གཞན་དུས་གསུམ་ནང་ད་བྱ་ཚིག་ཡོད་ར། བྱ་ཚིག་ཚང་མ་ནང་བྱ་ཚིག་དེ་ཚང་མ་ག་རེ། བྱ་བྱེད་ངོ་བོ་ཐ་དད་པ་དང་། བྱ་བྱེད་ངོ་བོ་ཐ་དད་པ། ཡང་ན། བྱེད་འབྲེལ་ལས་ཚིག་བྱེད་པ་པོ་དང་འབྲེལ་བ་ཡོད་ཚང་མ་བྱ་ཚིག་མ་གཞི་གཞན་པ་བྱེད་མེད་ལས་ཚིག་འདི་ལི་མ། བྱེད་མེད་ལས་ཚིག་བཅས་ཡོད་མ་རེད། བདག་གཞན་དུས་བདག་གཞན་ཟེར་ན་ང་ཚོ་བྱ་ཚིག་སྐད་ཆ་བཤད་པ་ར། བྱ་ཚིག་ཚང་མ་ག་རེ། བྱ་བྱེད་ངོ་བོ་ཐ་དད་པའི་བྱ་ཚིག་རེད། ཡང་ན་བྱེད་འབྲེལ་ལས་ཚིག་བྱེད་པ་པོ་དང་འབྲེལ་བ་ཡོད་པ་བྱ་ཚིག་ཅིག་རེད་ལ། ད་ད། དེ་འདྲ་སོང་ཙང་དངོས་པོ་བདག་དེ་ག་དུས་ཡིན་ན་ང་ཚོ་བྱ་ཚིག་དུས་ག་རེ་ལབ་ན་དུས་ད་ལྟ་བ། ད་དེ་བེད་སྤྱོད་སེམས་ལ་ངེས་པར་དུ་བཞག་དགོས། ད་ཡིག་ཚད་ལི་ར་དངོས་པོ་བདག་ལ་དུས་ག་རེ་ལབ་ན་དུས་ད་ལྟ་བ་བྱ་ཚིག་སྦྱར་དགོས་བྱེད་དགོས་རེད། དངོས་པོ་གཞན་དེ་དུས་ག་རེ་དུས་མ་འོངས་པ་བྱ་ཚིག་རེད་ལབ་ད་དེ་ཡོད་ར། ད་ང་ཚོ་བེད་སྤྱོད་བྱེད་དུས་སྐབས་སུ་ཡ་ད་མིང་ཁོ་ར་ད་ང་ཚོ་བྱེད་པ་པོ་གཙོ་བོ་བྱེད་དང་བྱ་ལབ་ནས་དབྱེ་བ་ཕྱེ་ཤེས་ཀྱི་འདུག་བྱེད་ལབ་ན་ང་ལས་ཀ་བྱེད་བཞིན་ཡོད་ར། Present tense བྱེད་འདོད་དང་ད་བྱེད་རེད་ད། ད་ལྟ་བ་བྱ་ཚིག་ལས་ཀ་བྱ་རྒྱུ་ཡིན་ཟེར་ང་། Future tense བྱ། དེ་གཉིས་ཁོ་ར་ལྟ་ནས་ང་ཚོ་ཧ་གོ་ཡི་ད། དངོས་པོ་གཞན་ལབ་ན་དུས་མ་འོངས་པ་རེད་ཤག་ཟེར་ར། དངོས་པོ་གཞན་ལབ་ན་ག་དུས་ན་བྱ་ཚིག་དུས་མ་འོངས་པ་བྱས། དངོས་པོ་བདག་ལབ་ན་ནམ་ཡང་དུས་ད་ལྟ་བ་རང་སྐད་ཆ་བཤད་དགོས་རེད་ལབ་རེད་ཡ། ད་ང་ཚོ་དཔེར་ན་ཤིང་གཅོད་ལབ་དེ་ད་གོ་མ་འདུག་རང་། ད་དེ་ན་ང་ཚོ་དཔེར་ན་གཅོད་པ་པོ་སུས་གཅོད་འདུག་ཟེར་ར། གཅོད་བྱེད། གཅོད་པ་ཤིང་གཅོད་མཁན་དེ་ལ་རོགས་པ་སུས་བྱེད་འདུག་གཅོད་བྱེད་བྱས། གཅོད་པར་བྱེད་ས་དེ་ཡུལ་དེ་ག་རེ་བཤད་ལ་ཤོད། གཅོད་པར་བྱེད། ད་དེ་ཚོ་གསུམ་མ་བྱེད་ད་ད་དཔེ་བརྗོད་དུ་བཤད་པ་ཡིན་ན། གཅིག་པ་གཅིག་རྐྱང་དངོས་པོ་གཞན་ལ་གཉིས་ཡོད་ར། བྱ་ཡུལ་དང་བྱ་བྱ་ཨ་ནི། གཅད་བྱ། གཅད་བྱ་བྲིས་ད་གཅོད་བྱ་བྲིས་མ་རེད་ད་ག་ལབ་ན་གཅོད་དེ་དུས་ད་ལྟ་བ་ར། གཅད་དེ་དུས་མ་འོངས་པ་ར། འོ་དེ་གཅད་བྱ་བྱས། ཨ་ནི། གཅད་པར་བྱ་བ། ར་ཤིང་གཅད་པར་བྱ་བ་དེ་ག་རེ་བཞག་ལ་ཤོད་ར། ད་འོ་དེ་ང་ཚོ་ད་དག་ཆ་ད་ད་གཅད་བྲིས་འདུག་མ་ཤེས། ང་ཚོ་དེ་ལ་གཅོད་ལབ་བྲིས་མི་འདུག་དངོས་པོ་གཞན་ལ་ག་ཅི་ལབ་ན། དངོས་པོ་གཞན་དེ་ནམ་ཡང་དུས་ག་རེ་མ་འོངས་པ་རང་མཚོན་དགོས་རེད། དངོས་པོ་བདག་དེ་ག་དུས་ན་དུས་ད་ལྟ་བ་རེད་ལ།